བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་ཀྱི་བུད་མེད་ལྷན་ཚོགས་དབུས་ས་གཉིས་ཀྱི་སྣེ་ཁྲིད་འོག་ཕྱི་ཟླ་3་པའི་ཚེས་12་ཉིན་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འགྲམ་གྱི་དཔའ་བོའི་རྡོ་རིང་སར་མི་མང་འདུ་འཛོམས་ཀྱིས་ད་བར་བོད་བསྟན་སྲིད་མི་མང་རྣམས་ཀྱི་ཆེད་དུ་ལུས་སྲོག་ལོངས་སྤྱོད་བློས་གཏོང་མཁན་བོད་ཀྱི་དཔའ་བོ་དཔའ་མོ་རྣམས་ལ་མྱ་ངན་གུས་འདུད་ཀྱིས་བུད་མེད་སྒེར་ལངས་དུས་དྲན་ཐེངས་65་པ་སྲུང་བརྩི་ཞུས་གནང་སོང་། ད་ཐེངས་ཁམས་སྡེ་དགེ་འབྲི་ཆུའི་བཞུར་རྒྱུན་དུ་ཆུ་མཛོད་གསར་རྒྱག་གིས་བོད་མིའི་འགྲོ་སྡོད་ཀྱི་རང་དབང་ལ་བརྩི་སྲུང་མེད་པར་བཙན་དབང་གིས་ས་གནས་གཞན་དུ་གནས་སྤོ་རུ་བཅུག་པས། དེ་ནི་དངོས་ཡོད་ཛ་དྲག་གནས་སྟངས་ཀྱི་དཔེ་མཚོན་ཞིག་ཡིན་པས། རྒྱལ་སྤྱིའི་སྤྱི་ཚོགས་ནས་ཀྱང་དོ་སྣང་ནན་པོ་གནང་རྒྱུར་འབོད་སྐུལ་ཞུ་རྒྱུ་ཡིན། གཞི་རྩའི་བུད་མེད་སྒེར་ལངས་ཀྱི་དུས་དྲན་དེ་བཞིན་ད་ནས་བརྩིས་པའི་ལོ་ངོ་64་གོང་དུ་བོད་ཀྱི་རྒྱལ་ས་ལྷ་སའི་པོ་ཏཱ་ལའི་མདུན་གྱི་འབྲས་སྤུངས་གཡུལ་རྒྱལ་ཐང་དུ་རྒྱལ་གཅེས་དཔའ་མོ་ཀུན་བཟང་ལགས་དང་། དགའ་གླིང་ཤར་ཆོས་ལགས། དཔལ་མགོན་སྤེན་པ་སྒྲོལ་མ་ལགས་སོགས་ཀྱིས་སྣེ་ཁྲིད་པའི་འོག་བོད་ཀྱི་བུད་མེད་རྣམས་ཀྱིས་མ་གྲོས་སེམས་པ་གཅིག་མཐུན་གྱིས་རྒྱ་ནག་གཞུང་གི་བཙན་འཛུལ་ལ་ཞི་བའི་སྒེར་ལངས་གནང་བའི་ཉིན་མོ་ཞིག་ཆགས་ཀྱི་ཡོད་པ་རེད། དེ་བཞིན་བུད་མེད་གཙོ་བོ་གྱུར་པའི་བཞུགས་སྒར་ཁུལ་གྱི་མི་མང་དང་སློབ་ཕྲུག་རྣམས་ཀྱི་ལག་ཏུ་བོད་ཀྱི་རྒྱལ་དར་དང་བོད་མི་སྐྱིད་སྡུག་མཉམ་མྱོང་། བོད་ནང་རང་དབང་དགོས་སོགས་ཀྱི་འབོད་ཚིག་སྣ་ཚོགས་སྒྲོག་བཞིན་པའི་སྐབས། འདི་ག་གསར་འགོད་པས་མི་མང་ཁག་ཅིག་ལ་དེ་རིང་གི་ཉིན་མོ་དང་འབྲེལ་བའི་སྐོར་ལ་བཅར་འདྲི་ཞུས་པར། སེམས་པ་སྐྱོ་གི་འདུག་བོད་པ་སྤུ་ར་མྱང་གི་འདུག་བོད་པ་སྤུ་ར་མྱང་བསྡད་ཤག་ད་ང་ཚོ་རྒྱ་གར་ཡོད་མཁན་འདི་ཚོ་ཏོག་ཙམ་ཡོད་པ་ར་ཡ་ལངས་ཐུབ་ན་མི་བརྙས་བཅོས་བྱེད་ཀྱི་མི་འདུག་ཨ། བོད་ལ་ཡོད་མཁན་འདི་ཚོ་དེ་འདྲ་བྱེད་ཀྱི་འདུག་ཨ། ཨ་ནི་ང་ཚོ་མ་བྱེད་ན་ད་སུ་བྱེད་དགོས་རེད། དེ་རིང་ཉིན་མོ་དེ་ན་ང་ཚོ་སྤུ་ར་རྡོག་རྩ་གཅིག་སྒྲིལ་བྱས་ནས་ཡར་ལངས་དགོས་པ་ར། འདི་མ་ལངས་ན་ང་ཚོ་འགྲིག་གི་མ་རེད། ང་ཚོ་ག་དུས་ན་ལོ་ཆུང་བ་ལ་ལབ་ཡ་ཡོད་ང་། ག་དུས་ན་ང་མི་ཚེ་འདི་ནང་ལ་ང་ཚོ་བདེན་པའི་མཐའ་གསལ་ཡ་ཡོད་རེད། ད་སེམས་ཤུགས་ཆག་ཡ་ཡོད་མ་རེད་ང་ཚོ། ང་མ་ཤི་བར་དུ་ང་ལངས་ཡ་ཡིན། བུད་མེད་སྒེར་ལངས་བྱས་པའི་ཉིན་མོ་འདི་འཁེལ་གྱི་ཡོད་རེད། འདིར་བོད་རང་བཙན་རང་དབང་རང་བཙན་ཟེར་ཡ་དེ་བོད་མི་སྤྱི་ཚོགས་ཀྱི་རེད་མི་ཤེས། བུད་མེད་གཅིག་པུ་གི་མ་རེད། འདི་སོང་ཙང་ནང་གི་ཨ་མ་མེད་ན་ང་ཚོ་ལ་ཁེན་ཁེན་ཡོང་ཡ་ཡོད་མ་རེད། དེ་བྱས་ནས་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ངས་ཀྱི་ཚོར་གྱི་ཡོད། ཡང་ད་ཐེངས་ཀྱི་བུད་མེད་སྒེར་ལངས་ཀྱི་དུས་དྲན་ཐེངས་65་སྲུང་བརྩི་གི་མཛད་སྒོའི་སྐབས། སྐུ་མགྲོན་གཙོ་བོ་རྡ་རམ་ས་ལའི་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་མཆོག་གཙོས་པའི་བཞུགས་སྒར་ཁུལ་གྱི་ཚོགས་སྡེ་ཁག་གི་སྐུ་ཚབ་ཁག་ཅིག་ལྷན་འཛོམས་ཐོག་མཛད་སྒོ་ཚོགས་གནང་ཡོད་པ་མ་ཟད། སྐབས་དེར་ཚོགས་གཙོ་མཆོག་གིས་ཀྱང་མ་འོངས་པར་བུད་མེད་སྒེར་ལངས་ཀྱི་ཉིན་མོའི་ལས་འགུལ་ནང་སྐྱ་སེར་ཕོ་མོ་དབྱེར་མེད་ཀྱིས་མཉམ་ཞུགས་གང་མང་གནང་དགོས་པ་ནན་བརྗོད་གནང་སོང་བ་དང་། དེའི་རྗེས་སུ་ཁོང་རྣམ་པས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཉེ་འཁྲིས་ནས་རྡ་ཤོད་ཀ་ཅཱ་རི་བར་གོམ་བགྲོད་ཀྱི་ལམ་ནས་སྐད་འབོད་གནང་སྟེ་ཉིན་མོ་དེ་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།